ཚོ་ད་སྔོན་འགྲོ་བཏང་པའི་སྐབས་སུ་ཡིན་ན་ཡང་དང་པོ་ཐུན་མོང་སྔོན་འགྲོ་བཞི། དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་བཞི་བཤད་པའི་སྐབས་སུ་སྐྱབས་འགྲོ་སེམས་བསྐྱེད། དེ་ནས་རྡོར་སེམས། དེ་བཞིན་དུ་ལ་ཡང་མཎྜལ་ཕུལ་བ་བྱས། ད་མཐར་ཐུག་དེ་བླ་མའི་རྣལ་འབྱོར་དེ་གཙོ་བོ་བཞག་གི་ཡོད་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་ཉམས་ལེན་གྱི་གཙོ་བོ་དེ་བླ་མའི་རྣལ་འབྱོར་ལ་བཞག་གི་ཡོད་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བླ་མའི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་དེ་ནས་རྟོགས་ཐུབ་ཡ་དེ་བླ་མའི་རྣལ་འབྱོར་མཐར་ཐུག་པ་དེ་དེ་རེད་མ་གཏོགས། བླ་མའི་མཚན་སྔགས་བཟླ་ཡ་དང་བླ་མ་ཡིད་ལ་དྲན་པ། ཨ་ནི་དེ་ཙམ་ཞིག་གིས་བླ་མའི་རྣལ་འབྱོར་གྲས་ལ་འགྲོ་གི་ཡོད་མ་རེད། ང་ཚོ་རྣལ་འབྱོར་རྣལ་འབྱོར་ཟེར་ཚིག་འདི་ལས་སླ་པོ་མ་རེད། ཚིག་འདི་ལྗིད་ཁོག་ཆེན་པོ་རེད། ལྗིད་ཁོག་ཆེན་པོ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཉམས་ལེན་གྱི་སྟེང་ནས་ལྗིད་ཁོག་ཆེན་པོ་བཟོ་དགོས་ཀྱི་རེད་མ་གཏོགས། ད་རྣལ་འབྱོར་ཟེར་བའི་སྐབས་སུ་ལ་སེམས་ཀྱི་གནས་ལུགས་གཅིག་རེད། གཉིས་རེད། གསུམ་རེད་ཟེར་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་པས་ཡོང་གི་ཡོད་མ་རེད། ད་བླ་མའི་རྣལ་འབྱོར་ཟེར་བཤད་ཡོང་དུས་སྤྱིར་བླ་མའི་ཉམས་ལེན་དགོས་པ་དང་། ལྷག་པར་དུ་རྣལ་འབྱོར་མཐར་ཐུག་དེ་ག་པར་བཞག་གི་ཡོད་རེད་ཟེར་ན། དོན་དམ་པའི་བླ་མའི་ཉམས་ལེན་ལ་སླེབས་ཀྱི་ཡོད་རེད། དོན་དམ་པའི་བླ་མའི་རྣལ་འབྱོར་དེ་ག་རེ་ཟེར་ན། རང་རིག་འོད་གསལ་གཉུག་མའི་དབྱིངས་དེའི་ནང་དུ་བླ་མ་ཆོས་སྐུ་ཡང་དེའི་ནང་ལ་ཡོད་རེད། བླ་མ་ལོངས་སྐུ་ཡང་དེའི་ནང་དུ་བཞུགས་ཡོད་རེད། བླ་མ་སྤྲུལ་སྐུ་ཡང་དེའི་ནང་ལ་བཞུགས་ཡོད་རེད། ད་བླ་མ་སྐུ་གསུམ་ཟེར་བའི་སྐབས་སུ་ལ་ལམ་གྱི་རིམ་པ་ལ་བརྟེན་ཡོང་སྦྱར་ནས་ཡོང་དུས། གང་ཟག་སོ་སོའི་ཉམས་ལེན་པ་ཚོ་གིས་དེ་ནས་དབང་པོ་དམན་པ་ཐམས་ཅད་ལ་སྤྲུལ་སྐུའི་ཉམས་ལེན། དབང་པོ་འབྲིང་ཐམས་ཅད་ལ་ལོངས་སྐུའི་ཉམས་ལེན། ད་དབང་པོ་རྣོན་པོ་ལ་སླེབས་ཡོང་དུས། ཉམས་ལེན་མཐར་ཐུག་པ་ལ་སླེབས་ཡོང་དུས། དེ་ནི་བླ་མ་ཆོས་སྐུ་ལ་སླེབས་པ་རེད། ད་བླ་མ་ཆོས་སྐུ་ཟེར་ཡ་གི་བླ་མ་དེ་སྒྱུ་མའི་གི་ཕུང་པོ་ལས་གྲུབ་བསྡད་པའི་བླ་མ་དེ་ལ་ཟེར་གྱི་ཡོད་མ་རེད། དོན་དམ་པར་རང་རིག་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་ཡ། ཉམས་སུ་བླང་རྒྱུ་རྟོགས་རྒྱུ་དེ། ད་རྟོགས་པ་མཐར་ཐུག་དེ། རྟོགས་རྒྱུ་མཐར་ཐུག་དེ་ལ་ད་དོན་དམ་པའི་བླ་མ་ཟེར་གྱི་ཡོད་རེད། དེ་འདྲ་གི་བླ་མ་དེ་འགྲུབ་པར་བྱེད་པ་ལ་དང་པོ་ཀུན་རྫོབ་ཀྱི་ད་བླ་མའི་རྣལ་འབྱོར་སྒྲུབ་ཀྱི་ཡོད་རེད་བ། བླ་མའི་མཚན་སྔགས་འབོད། བླ་མའི་གཟུངས་བསགས། བླ་མ་ཡིད་ལ་དྲན། ད་འདུག་ཟེར་ནས་ཉམས་ལེན་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་ཀམ་ཚང་སྔོན་འགྲོ་ནང་ལ་ཆ་བཞག་པ་ཡིན་ན། བླ་མའི་རྣལ་འབྱོར་ཉམས་ལེན་དེ་ཀརྨ་པ་མཁྱེན་ནོ་ཟེར་ས་དེ་བླ་མའི་རྣལ་འབྱོར་ལ་བཞག་མི་འདུག་ཨ། ད་བླ་མའི་རྣལ་འབྱོར་དེ་ག་པར་བཞག་ཟེར་ན། བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས་ཟེར་གྱི་ཚིག་མཐའ་མ་འདི་སྣང་སྲིད་ཆོས་སྐུ་ལ་རྟོགས་ཡ་དེ་རྟོགས་ན། དེ་ནི་བླ་མའི་རྣལ་འབྱོར་མཐར་ཐུག་འགྲུབ་པ་རེད། ད་དེ་ད་ལྟ་ང་ཚོ་ཀམ་ཚང་གི་སྐད་ཆ་གཅིག་པོ་རེད་དེ། སྙིང་ཐིག་ནང་ལ་ཕར་སླེབས་ཡོང་དུས། རྙིང་མའི་གི་རྫོགས་ཆེན་གྱི་སྙིང་ཐིག་ནང་ལ་སླེབས་ཡོང་དུས་ཡང་མཐར་ཐུག་དེ་དེ་ནི་བླ་མ་དེ་ནང་ལ་བཞག་གི་འདུག་བ། བཞག་ཡོང་དུས་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ཡ་དེ་ཐུན་གྱི་སྐབས་སུ་དེ་ནི་བླ་མ་སྤྱི་བོ་ལ་སྒོམ་ཡ་དང་། མཐར་ཐུག་མཐར་བཅད་ཡོང་དུས་ཉལ་རན་དུས་དེ་ནི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ཡ་དེ་བླ་མ་སྙིང་ལ་སྒོམ་བྱས་ནས་ཉལ་དགོས་ཡ་དེ་སྙིང་ཐིག་གི་ཉམས་ལེན་ནང་ལ་དེ་འགྲོ་གི་ཡོད་རེད། མཐར་ཐུག་ལ། དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་ད་བླ་མའི་རྣལ་འབྱོར་དེ་མཐར་ཐུག་དེ་སྙིང་ཟེར་ཡ་དེ་འདི་ནང་གི་སྙིང་རྡོག་རྡོག་དེ་མ་ཡིན་པ། སྙིང་དེ་དོན་དམ་རང་རིག་གཉུག་མ་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་དེ་ལ་ཡང་སྙིང་ཟེར་བཞག་དེའི་ནང་ལ་དེ་ཡི་གནས་ལུགས་དེ་རྟོགས་ཐུབ་ན། དེ་ནི་བླ་མའི་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པ། ཡོན་ཏན་འབྲལ་བ། ཕྲིན་ལས་འབྲལ་བ་མེད་པ་སྟེ། དེ་འདྲ་ཞིག་ནས་སླེབས་ཡོང་དུས་དེ་ནི་རྟག་པ་རྒྱུན་གྱི་འཁོར་ལོ་གི་ཐོག་ལ་ཡང་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་དེ་ནི་སྐུ་གསུང་ཐུགས་ཀྱི་མཛད་པ་ཕྲིན་ལས་རྒྱུན་ཆད་ཀྱི་མ་རེད་ཟེར་ཡ་དེ་ད་ཟབ་པོའི་ཐོག་ནས་མར་སྦྱར་ཡོང་དུས་དེ་ནང་ནས་འགྲོ་གི་ཡོད་རེད་མ་གཏོགས། སྤྱིར་བཏང་མི་གཅིག་གིས་འཁོར་བ་ཇི་སྲིད་མ་སྟོངས་བར་དུ་སེམས་ཅན་དོན་སྒྲུབ་མཐར་ཕྱིན་ཆ་མི་ཡོང་མ་རེད་ཟེར་དེ་ཡོང་སྐད་ཆ་དེ་ད་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་ཚོའི་ཉམས་ལེན་དེ་ཟབ་ས་གཅིག་དང་གཏིང་ཟབ་ས་གཅིག་དང་གནད་འགག་ཆེ་ས་གཅིག་ལ་ཡང་སྦྱར་དགོས་ཀྱི་ཡོད་རེད། དེ་སྦྱར་ཡ་དེ་ཁ་ནས་འགྲེལ་བཤད་སྐམ་པོ་གཅིག་གཅིག་པུ་དང་། རིགས་པའི་གི་བརྟག་དཔྱད་བཏང་ནས་གཅིག་རེ་གཉིས་རེ་ཟེར་ན་དཔེ་ཆ་ལས་ཁུངས་སྐྱེལ་བ་གཅིག་པུ་མ་ཡིན་པ། འདི་ནང་ལོགས་ལ་ཚུར་སྦྱར་ཡོང་དུས། དེ་ནས་དབང་ཡིན་ན་རེད། བླ་མའི་རྣལ་འབྱོར་གྱི་ཉམས་ལེན་ཡིན་ན་རེད། བླ་མ་སྐུ་གསུམ་གྱི་ཉམས་ལེན་སྒྲུབ་སྟངས་དེ་ཚོ་ཐམས་ཅད་དེ་འོ་ད་ལྗིད་ཁོག་ཆེན་པོ་ཅིག་རེད་ཤག་དེ་ཟབ་པོ་འདུག་དེ་ལ་གནད་འགག་འདུག་དེ་ཉམས་སུ་ལེན་བཞིན་དུ་ད་ནས་ཅིག་གི་ད་ལྟའི་ཅིག་གི་འཁྲུལ་སྣང་གི་རྟོག་ཚོགས་ཐམས་ཅད་དེ་མར་བག་ལ་མར་འདུག་སེ་བཞག་དེ་ནས་ཅིག་གི་རང་རིག་ཡེ་ཤེས་གཉུག་མ་དེ་གསལ་རུ་གསལ་རུ་ཡར་ངོའི་གི་ཟླ་བ་ནང་བཞིན་བྱས་ནས་ཡར་འདུག་སེ་གསལ་རུ་གསལ་རུ་འགྲོ་རྒྱུ་ཡོད་པ་གི་ཉམས་ལེན་ཞིག་ཐོག་ལ་སླེབས་ཡོང་དུས། དེ་ནས་མཐར་ཐུག་དེ་ཨོ་ད་གཉིས་སུ་མེད་པའི་ཡེ་ཤེས་ཟེར་ན་མི་འདུག་གཉིས་སུ་མེད་པའི་གི་ལྟ་བ་སྒོམ་པ་ཟེར་ཡ་དེ་བླ་མའི་རྣལ་འབྱོར་མཐར་ཐུག་པ་འདི་རང་གི་ཐོག་ལ་ངེས་ཀྱི་འདུག་ཡི་དམ་མང་པོ་ཅིག་སྒོམ་དགོས་ཡ་མི་འདུག་ཆོས་སྐྱོང་མང་པོ་བསྟེན་དགོས་ཡ་མི་འདུག་གཟུངས་སྔགས་མང་པོ་བསགས་དགོས་ཡ་མི་འདུག་དཀྱིལ་འཁོར་མང་པོ་ཅིག་ལ་བསྟེན་དགོས་ཀྱི་མི་འདུག་ད་བླ་མའི་རྣལ་འབྱོར་གཅིག་གི་ཉམས་ལེན་ལ་ཨ་ནི་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚང་མ་ཚང་གི་འདུག་ཟེར་ནས་བསམ་བློ་བཏང་ཡོང་དུས་ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་ཡ་དེ་མིང་དེ་དེ་ནས་ཡོང་གི་ཡོད་རེད། ལམ་ཟབ་མོ་ཡིན་པའི་རྒྱུ་མཚན་དེ། དེ་མེད་ན་ལམ་ཟབ་མོ་ཟེར་བླ་མའི་རྣལ་འབྱོར་ལ་ལམ་ཟབ་མོ་ཟེར་མིང་བཏགས་དགོས་ཡ་མི་འདུག་ག་འོ་དེ་འདྲ་ཡིན་དུས་ད་གནད་འགག་དེ་འདྲ་ཅིག་གི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གོ་བ་ཙམ་མ་ཡིན་པ། ཡིད་དཔྱོད་ཙམ་མ་ཡིན་པ། རྟོག་པའི་གི་སྒྲོ་བཏགས་ནས་ཅིག་གི་ཡག་པོ་རེད། འཇིགས་པ་རེད། ཞེ་པོ་ཅིག་ཡོད་རེད་ཟེར་ནས་བཤད་བསྡད་པ་མ་ཡིན་པ། ཉམས་ལེན་རྡོ་རུས་འཕྲོད་ཡོང་དུས་དེ་ནས་ལམ་ཟབ་མོ་བླ་མའི་རྣལ་འབྱོར་ལ་ངེས་ཤེས་སྐྱེ་གི་རེད། དེ་སྐྱེས་ཚར་ན་བླ་མ་གཅིག་གི་ནང་ལོགས་ལ་ཡང་ཡི་དམ་དེ་ནང་ལ་ཚང་བ། ཆོས་སྐྱོང་ཡང་དེ་ནང་ལ་ཚང་བ། མཁའ་འགྲོ་ཆོས་སྐྱོང་ཐམས་ཅད་ཡང་དེ་ནང་ལ་ཚང་སྡོད་པ་ཡིན་དུས་ད་བླ་མ་གཅིག་གིས་གོ་ཆོད་ཀྱི་འདུག་ད་དུས་གསུམ་སངས་རྒྱས་སྟོང་རྩ་གཉིས་ཕེབས་ན་ཡང་བླ་མ་འདི་བ་སྤུ་ཁུང་བུ་གཅིག་གིས་ཡང་བརླག་ག་ཡ་མི་འདུག་ དོ་དོ་ཡ་ཡོད་མ་རེད། ད་ང་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པ་དེ་བླ་མ་འདི་རེད་ཤག་བསམ་པའི་གི་ཉམས་ལེན་དེ་ཕ་ཡུལ་གཅིག་པའི་སྐད་ཆ་མ་རེད། ཆོས་ལུགས་གཅིག་པའི་གི་ཤ་ཞེན་སྐད་ཆ་མ་རེད། ངའི་བླ་མ་ཟེར་དུས་སོ་སོ་གི་སྡེ་ཚན་དང་ལས་ཚན་དང་ཆོས་ཚན་གྱི་སྐད་ཆ་མ་ཡིན་པ་རེད་འདུག་ག། བླ་མ་སངས་རྒྱས་དངོས་སུ་མཐོང་ནས་ང་ཚོ་ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཟེར་ཡ་དེ་འདིའི་ནང་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཁ་ཕུར་བྱས་ནས་སྐད་ཆ་བཤད་ཡ་མ་རེད། འོ་དེ་འདྲས་ཀྱི་རྒྱུ་མཚན་དེ་དགོས་པ་དང་མི་དགོས་པ། རེད་འདུག་ག། ཉེ་བར་མཁོ་བ་དང་མི་མཁོ་བའི་རྣམ་གཞག་དེ་ཚོ་དབྱེ་བ་དེ་རྣམ་དཔྱོད་ཀྱི་རིག་པའི་གི་ཕྱེ་བ་ཙམ་མ་ཡིན་པར་ཉམས་ལེན་གྱི་ཐོག་ནས་རྡོ་རུས་འཕྲོད་ཐུབ་ན། དེ་ནི་ངེས་ཤེས་སྐྱེ་གི་རེད། དེ་ནི་བླ་མའི་རྣལ་འབྱོར་འགྲོ་གི་རེད། ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་འདི་ད་ལྟ་འདི་བླ་མའི་རྣལ་འབྱོར་ཟེར་ཡ་ཚིག་དེ་གི་ཐོག་ནས་ད་ལྟ་ལས་དང་པོ་པ་ཁ་ཤས་ཡང་འགྲེལ་བཤད་ཅིག་མ་ཞུས་ན། དེ་ག་འདྲ་ཅིག་ཡིན་ན་ཟེར་གི་ད་བླ་མ་ཆོས་སྐུ་ཡ་ཟེར་གི་འདུག་ལོངས་སྐུ་ཡ་ཟེར་གི་སྤྲུལ་སྐུ་ཟེར་ག་རེ་ཡིན་ན་བསམ་བསམ་འདྲ་བོ་ཅིག་དེའི་ནང་ནས་གཙོ་བོ་དེ་བླ་མ་ཆོས་སྐུ་དང་པོ་བྱ་ཡ་དེ་ག་རེ་ཟེར་ན་རྟོགས་པ་མཐོན་པོའི་སྐད་ཆ་བཤད་ཀྱི་ཡོད་རེད། རྟོགས་པ་མཐོན་པོ་ལ་སླེབས་ཡོང་དུས་བླ་མ་ཆོས་སྐུ་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་མར་མར་བྱས་ནས། དཔེར་ན། དེ་དཀྱིལ་འཁོར་འདྲ་པོ་ཞིག་ནས་ཁ་སང་ཞུས་པ་ཡིན་པ། ལས་དང་པོ་པ་ལ་བློས་བསླང་དགོས་ཀྱི་ཡོད་རེད། དེ་ནས་རྡུལ་ཚོན་དགོས་ཀྱི་ཡོད་རེད། དེ་ནས་རས་བྲིས་དགོས་ཀྱི་ཡོད་རེད། དེ་ནས་མར་མར་སླེབས་ཡོང་དུས་ཚོམ་བུ། ད། དབང་པོ་རྣོན་པོ་དང་ཤེས་རབ་རྣོན་པོ་དང་རྟོགས་པ་མཐོན་པོ་ལ་སླེབས་ཡོང་དུས་དེ་ནས་རྡུལ་ཚོན་དང་དཀྱིལ་འཁོར་དང་རས་བྲིས་དེ་ཚོ་དགོས་ཀྱི་ཡོད་མ་རེད། དེ་ཁ་སང་རྒྱུད་བརྟག་པ་གཉིས་པའི་ནང་ལ་ཞུས་པ་ལྟ་བུ། སྒོམ་མེད་སྒོམ་པ་པོ་ཡང་མེད། ལྷ་མེད་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལ། ལྷ་དང་སྔགས་ཀྱང་ཡང་དག་གནས། ཞེས་པའི་རྒྱུད་བརྟག་གཉིས་ཀྱི་ཤོ་ལོ་ཀ་འདི་ད་སུའི་ངོ་ལ་བཤད་ཡོད་རེད་ཟེར་ན། གང་ཟག་དབང་པོ་རྣོན་པོ། རྣོན་པོ་ཟེར་ག་རེ་ཟེར་ན་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་རྟོགས་ཟིན་པའི་རྒྱུད། རྟོགས་ཟིན་པ་རྒྱུད་ལྡན་གྱི་གང་ཟག་དེ་ལ་དབང་པོ་རྣོན་པོ་ཟེར་གྱི་ཡོད་རེད། འོ་དེ་འདྲ་གི་དབང་རྣོན་ལ་ད་ལྷ་མེད་དཀྱིལ་འཁོར་མེད་སྔགས་མེད། ད་ལྟ་རྗེ་བཙུན་མི་ལ་རས་པས་ཡང་དེ་དོན་དམ་བདེན་པའི་དབང་དུ་ན། འགེགས་པའི་སངས་རྒྱས་ཉིད་ཀྱང་མེད། སྒོམ་པ་པོ་མེད་བསྒོམ་བྱ་མེད། བགྲོད་བྱ་ས་དང་ལམ་ཡང་མེད། འབྲས་བུ་སྐུ་དང་ཡེ་ཤེས་མེད། དེ་ཕྱིར་མྱ་ངན་འདས་པ་ཡང་མེད་ཟེར་དུས། མེད་མེད་ཟེར་ཡ་དེ་ང་ཚོས་དེ་ག་ས་ཅིག་གི་རྒྱུ་ལ་དཔྱོད་པ་དང་། ཀུན་སྤྱོད་རྟེན་འབྲེལ་ཆེན་མོ་ལ་སོགས་པའི་རིགས་པ་དང་ངོ་བོ་ཉིད་ཡོད་མེད་ལ་དཔྱོད་པའི་གི་རིགས་པ་ཙམ་མ་རེད་བ། རྣལ་འབྱོར་པའི་གི་ངོ་འཕྲོད་དགོས་ཡོད་རེད། རྣལ་འབྱོར་པའི་གི་ངོ་འཕྲོད་ཡོང་དུས་དེའི་ངོ་ལ་མེད་ཟེར་ཡ་དེ་ཁོ་ཐག་ཆོད་པ། སྒྲོ་འདོགས་ཆོད་པའི་གི་མེད་ཟེར་ལབ་པ་མ་གཏོགས་འཛིན་མཚམས་གཅིག་གི་ཐོག་ནས་ཡོད་མེད་ཀྱི་སྐད་ཆ་མ་རེད་བ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གཅིག་གི་ཐོག་གནས་ལུགས་ལ་ཡོང་དུས་དེ་ནི་བླ་མའི་རྣལ་འབྱོར་འགྲོ་གི་རེད། ད་དེ་ང་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་པ་ཚོ་གིས་ཤེས་ཡ་དེ་གལ་ཆེན་པོ་རེད། དེ་བས་ན་ང་ཚོ་བླ་མ་སྒྲུབ་པའི་སྐབས་སུ་ལ་ཁ་ཕུར་བྱས་ནས་བླ་མ་སྒྲུབ་སྟངས་གཅིག་འགྲོ་གི་འདུག་བ། འོ་དེ་རེད། དེ་ནས་ཡང་ཞེན་ཁོག་གི་ཐོག་ནས་བླ་མ་སྒྲུབ་སྟངས་གཅིག་འགྲོ་གི་རེད། ངའི་བླ་མ་ཡག་པོ་ཡོད། ཁྱེད་རང་བླ་མ་ཡག་པོ་མ་རེད་ཟེར། ད་ང་ཚོ་སྐད་ཆ་མང་པོ་ཅིག་ཡོད་རེད་བ། འོ་དེ་རེད། ངའི་བླ་མ་རྫིག་པོ་ཡོད། ཁྱོད་རང་བླ་མ་རྫིག་པོ་ཡོད་མ་རེད། དེའི་ཕྱིར་ན་ངའི་བླ་མ་ཡག་པོ་རེད་ཟེར་ཡ་ཅིག་སྐད་ཆ་ཅིག་ད་ངའི་བླ་མ་འགྲོ་དོན་ཆེན་པོ་རེད་ཟེར་བའི་སྐབས་སུ་ལ་ཕྱི་རྒྱལ་ལ་འགྲོ་དོན་ཆེན་པོ། ཆོས་ཚོགས་མང་པོ་ཡོད་པ་དང་སློབ་མ་མང་པོ་ཡོད་པ། ད་དེ་འདྲ་ལ་ཡང་བླ་མ་འགྲོ་དོན་ཆེ་ཆུང་སྐད་ཆ་བཤད་ཀྱི་ཡོད་རེད། དེ་མ་རེད། བླ་མ་འགྲོ་དོན་ཆེ་ཆུང་ཟེར་ཡ་དེ་འདི་ནས་བཤད་པའི་གི་ནང་དོན་གཅིག་གི་བླ་མའི་རྣལ་འབྱོར་ནས་བཤད་པའི་གི་ཉམས་ལེན་གྱི་རིམ་པ་དེ་ཚོ་རིམ་པ་བཞིན་དུ་རང་གིས་ཀྱང་བགྲོད། གཞན་ཡང་དེ་ལྟ་བུའི་གི་ལམ་ལ་བཀོད་ཐུབ་ན་འགྲོ་དོན་ཟེར་མཁན་དེ་དེ་རེད། འགྲོ་དོན་ཡིན་པ་ཙམ་མ་ཡིན་པར་འགྲོ་དོན་ཕྱོགས་མེད་དུ་རྒྱས་པ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད་མ་གཏོགས་སློབ་མ་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་ཡོད་པའི་སྐད་ཆ་མ་རེད། མ་རེད་བ། དེ་ང་ཚོ་ཤེས་དགོས་ཀྱི་འདུག་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་མིན་ན་གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་བེད་སྤྱོད་ལོག་པར་བཏང་ཡང་ཉེན་ཁ་འདུག་བ། འོ་དེ་ཚོ་བྲལ་ཏེ་ད་ཡིན་པ་དང་མིན་པའི་གནས་ཚུལ་དེ་ཚོ་བྲལ་ཏེ་ང་ཚོ་ར་མ་སྤྲོད་ན་ཡང་ངས་འདི་ག་ཚང་མ་དྲིལ་བུ་དཀྲོལ་མདའ་རུ་དཀྲོལ་ནས་དབང་དོན་སྤྲད་པ་རེད་ཟེར་ན་འགྲིག་གི་མི་འདུག་ག་རེ་ཟེར། སོ་སོ་རང་ཉིད་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་ཡོད་མ་རེད། ཡིན་ནའང་ད་ཡིན་ནའི་མར་བླ་མ་རྩ་ནས་ཞུས་བཞག་པའི་གི་ཚིག་དོན་དེ་ཚོ་བྲལ་ཏེ་བློ་ལ་ཡོད་པ་ཐམས་ཅད་དེ་སྐྱོར། ཐོ་བཀོད་བཞག་པ་དེ་ཚོ་བྲལ་ཏེ་ཡང་ཚུར་བློ་འཛིན་བྱས། ཡང་དེ་མར་ཅིག་སྐྱོར། ད་ཨ་སྐྱོར་ཡང་སྐྱོར་ལག་སྐོར་ལུང་སྐོར་བྱེད་ཡ་དེ་ང་ཚོ་འགན་འཁྲི་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ངས་ད་ལྟ་དེ་དུས་ཚོད་ཐུང་ཐུང་ཞིག་བཏང་བྱས་ནས་ཞུ་དགོས་ཡ་དོན་དག་དེ་ཡིན།